ལགས་སོ། ཨ་ནི་བོད་རྒྱ་སྐད་ཡིག་ཞབས་ཕྱི་ཁང་གི་ད་དྲ་ཐོག་གི་ཨ་ནི་ད་ལྟ་གླེང་མོལ་ལས་རིམ་འདུག་སེ་བྱས་ནས་འགོ་འཛུགས་ཞུ་གི་ཡིན། དེ་རིང་ང་ཚོས་གླེང་མོལ་ལས་རིམ་འདིའི་ནང་ལོགས་སྐུ་མགྲོན་གཙོ་བོ་ལ་སློབ་དཔོན་ཡེ་ཤེས་རྡོ་རྗེ་ལགས་ཨ་ནི་འབྲས་ལྗོངས་ནས་འདུག་སེ་བྱས་ནས་གདན་འདྲེན་ཞུས་ཡོད། ཨ་ནི་དེ་འདྲ་ཡིན་ཙམ་པ་ལ་ད་ཐོག་མར་ཨ་ནི་རྒན་ལགས་ཁྱོད་རང་གི་སྐུ་ཚེའི་ལོ་རྒྱུས་ཀྱི་སྐོར་དེ་ཨ་ནི་ངོ་སྤྲོད་བསྡུས་ཙམ་ཅིག་གནང་རོགས་གནང་དང་། ཨོ་ལགས་སོ། ངའི་མིང་ལ་དེ་ནས་ཡེ་ཤེས་རྡོ་རྗེ་ཟེར་གྱི་ཡོད་རེད། ང་རང་སྐྱེས་ས་དེ་འབྲས་ལྗོངས་རང་ནས། འབྲས་ལྗོངས་རང་ད་ལྟ་དེ་ཕྱོགས་དེ་ང་ཚོ་འབྲས་ལྗོངས་ལ་ཕྱོགས་བཞི་ནང་ནས་ང་དེ་ནུབ་འབྲས་ལྗོངས་ཕྱོགས་ནས། ནུབ་འབྲས་ལྗོངས་ང་ཚོ་ད་དེ་ལ་དཔེ་དགོན་པ་རྩ་ཆེན་པོ་གསང་ཆེན་པདྨ་ཡང་རྩེ་ཟེར་དགོན་པ་རྩ་ཆེན་པོ་ཅིག་ཡོད་རེད། ཨ་ནི་དགོན་པ་རྩ་ཆེན་པོ་གི་འགྲམ་འདི་བ། ཉེ་འགྲམ་འདི་བ་ཅིག་ང་ཚོ་དེ་ས་ཆ་ཅིག་ཟིང་རྒྱང་ཟེར་གྱིན་ས་ཆ་ཅིག་ང་སྐྱེས་ས་དེ་ཡོད། དེ་ནས་དེ་ང་རང་ཆུང་ཆུང་ནས་སློབ་སྦྱོང་བྱེད་ས་དེ་པདྨ་ཡང་རྩེ་ལ་ང་ཅིག་གྲྭ་ཚང་པདྨ་ཡང་རྩེ་ལ་སྦྱངས་པ་ཡིན། པདྨ་ཡང་རྩེ་ལོ་10་རིང་པདྨ་ཡང་རྩེ་ལ་གྲྭ་ཚང་ཚང་མ་ཅིག་སྦྱངས་པ་ཡིན། དེའི་རྗེས་སུ་ངས་གྲྭ་ཚང་ཚང་མ་ཅིག་སྦྱངས་ཚར་ནས་དེ་ཡ་དེ་ང་སྒང་ཏོག་ལ། དེ་ནས་ང་ཚོ་སྟག་རྩེ་སྔ་འགྱུར་མཐོ་སློབ་ཐེ་བོ་ལེགས་བཤད་གླིང་ཟེར་གྱིན་བཤད་གྲྭ། མཁན་རིན་པོ་ཆེ་ང་ཚོ་རིག་འཛིན་རྡོ་རྗེ་རིན་པོ་ཆེ་མཆོག་གི་བཤད་གྲྭ། འདི་བཤད་གྲྭ་ལ་ངས་སློབ་སྦྱོང་བྱས་ཡིན། སློབ་སྦྱོང་ལོ་10་རིང་ང་ཚོ་གཞུང་ཆེན་13་ཆ་ཚང་མ་ཅིག་ངས་འདི་ཐོས་བསམ་བྱས་པ་ཡིན། དེ་ནས་འདི་རྗེས་ལ་ད་ལྟ་འདི་ང་འབྲས་ལྗོངས་ཀྱི་ལྷོ་ཕྱོགས་ད་འདི་ར་བང་ཟེར་གྱིན་ས་ཆ་འདི་ལ་ང་ཡོད་རེད། ད་ལྟ་དེ་ང་སྤྱིར་བཏང་མི་སྐྱ་ཕོ་མོ་ལ་དེ་ཆོས་བསྟན་གྱི་ཡོད་རེད། ནང་པ་སངས་རྒྱས་པའི་ཆོས་དེ་མི་སྐྱ་ཕོ་མོ་ལ་ཆོས་ངོ་སྤྲོད་བྱས་ལ་སོགས་པ་དང་འོ་དེ་ཚོ་བསྟན་གྱི་ཡོད་རེད། ད་ལོ་5་ཆགས་སོང་ལ་འོ་དེ་འདྲ་ཞིག་ཡིན། ལགས་སོ། ལགས་སོ་ལགས། ཐུགས་རྗེ་ཆེ་གནང་། ཨ་ནི་ད་ད་ལྟ་ང་ཚོའི་ཐོག་མའི་དྲི་བ་དེ་ག་རེ་ཆགས་ཀྱི་འདུག་ཟེར་ན། ད་ད་ལྟ་ང་ཚོའི་བལ་ཡུལ་འབྲས་མོ་ལྗོངས་ཟེར་ཅིག་ལབ་ཀྱི་འདུག་བ། ད་འབྲས་ལྗོངས་དེ་ས་ཆ་དཔེ་གལ་ཆེན་པོ་དང་ཨ་ནི་ས་ཆ་ཨོ་རྒྱན་རིན་པོ་ཆེ་བྱིན་གྱིས་བརླབས་པའི་དེ་འདྲའི་གི་ད་གནས་རྩ་ཆེན་པོ་ཞེ་པོ་ཅིག་དེ་འདྲའི་བརྩི་གི་འདུག་བ་ལ། ཨ་ནི་ད་འབྲས་ལྗོངས་དེ་གི་ནང་ལོགས་ལ་ཨ་ནི་ད་ལྟའི་ཆ་ལ་བོད་ཀྱི་སྐད་ཡིག་ཟེར་ན་རེད། ལྷོ་ཡིག་ཟེར་ན་རེད། དེ་གི་གནས་སྟངས་དང་སྤྱིར་བཏང་སྐད་ཡིག་དེ་གི་འཕེལ་འགྲིབ་དེ་ག་འདྲ་ག་འདྲ་འགྲོ་བཞིན་འགྲོ་ཡོད་ན། ད་ལྟའི་ཆ་ལ་གནས་སྟངས་ག་འདྲ་ཡིན་ན་དེ་གི་ཐོག་ལ་ངོ་སྤྲོད་བསྡུས་ཙམ་ཅིག་གནང་རོགས་གནང་དང་ལགས། ལགས་སོ། ད་དེ་སྤྱིར་བཏང་ང་ཚོ་བལ་ཡུལ་འབྲས་མོ་ལྗོངས་འདི་ད་བྱིན་རླབས་ཆེན་པོ་རྩ་ཆེན་པོ་ཨ་ནི་ཆགས་དགོས་དེ་ད་རྒྱུ་མཚན་གཙོ་བོ་འདྲ་བོ་ཞིག་ག་རེ་རེད་ཟེར་དེ། སྤྱིར་བཏང་ད་ང་ཚོ་ཡེ་གདོད་མ་ནས་ཟེར་དགོས་རེད་བ། ཡེ་གདོད་མ་ནས་ད་བོད་ཀྱི་ས་ཆ་བྱིན་གྱིས་བརླབས་པའི་སྐབས་དེ་ལ་འཕགས་པ་སྤྱན་རས་གཟིགས་དང་ཨ་ནི་ད་ག་ནང་བཞིན་རྗེ་བཙུན་སྒྲོལ་མ། ཨ་ནི་ཁོང་རྣམ་པས་ཀྱིས་ད་བོད་ཀྱི་ས་ཆ་དེ་བྱིན་གྱིས་བརླབས་པ་རེད། དེའི་སྐབས་སུ་འབྲས་ལྗོངས་ལ་ཁོང་གིས་ཨ་ནི་འཕགས་པ་སྤྱན་རས་གཟིགས་དང་རྗེ་བཙུན་སྒྲོལ་མ་ཁོང་གིས་བྱིན་གྱིས་བརླབས་འདུག་བ། དེ་འདྲས་ཅིག་རེད། དེ་ནས་འབྲས་ལྗོངས་ལ་ཅིག་བསྟན་པ་སྔ་དར་བར་དར། བསྟན་པ་སྔ་དར་བར་དར་ཕྱི་དར་གསུམ། བསྟན་པ་གསུམ་དེ་འདྲ་ཅིག་བྱུང་ཤག་ཨ་ནི་བསྟན་པ་སྔ་དར་གྱི་བར་དེ་སྐབས་དེ་ལ་ད་འབྲས་ལྗོངས་ལ་གཙོ་བོ་དེ་ད་ང་ཚོ་གུ་རུ་རིན་པོ་ཆེ་དེ་གུ་རུ་རིན་པོ་ཆེ་གི་ད་དུས་རབས་8་པའི་སྐབས་དེ་ལ་རེད་དོ། གུ་རུ་རིན་པོ་ཆེ་གི་དེ་ནི་དུས་རབས་8་པའི་སྐབས་ལ་དེ་ཡང་ལུང་གིས་ཟིན་ནས་ཨ་ནི་གུ་རུ་རིན་པོ་ཆེ་དང་ཨ་ནི་གུ་རུ་རིན་པོ་ཆེ་གི་འཁོར་རྗེ་འབངས་25་ལ་སོགས་པ་དང་ཨ་ནི་དེ་དང་དེ་ནི་མཉམ་གྱི་ད་ལྟ་ང་ཚོ་སྤྲུལ་པའི་གི་མི་ལྔ་ལ་སོགས་པ་དེ་འབྲས་ལྗོངས་ལ་ཞབས་བཅགས། འབྲས་ལྗོངས་ལ་ཨ་ནི་བྱིན་གྱིས་བརླབས། ད་འབྲས་ལྗོངས་ལ་གཙོ་བོ་མང་ཆེ་ཤོས་ས་ཆ་དང་བྲག་དང་ཨ་ནི་འབྲས་ལྗོངས་ལ་ད་ཕུག་ཆེན་བཞི་ལ་སོགས་པ་ཞིག་ཡོད་རེད། ཕུག་ཕྲན་དགུ་ལ་སོགས་པ་ཡོད་རེད། ཨ་ནི་གངས་རི་1000་ལ་སོགས་པ་ཞིག་ཡོད་རེད། མཚོ་ཆེན་109་ལ་སོགས་པ་འདི་ཚོ་ཚང་མ་ལ་ཁོང་རྣམ་པ་གིས་ཨ་ནི་བྱིན་གྱིས་དེ་འདྲས་ཅིག་བརླབས་བཞག་འདུག་ཨ་ནི་དེ་འདྲས་ཅིག་དེ་དུས་རབས་བསྟན་པ་སྔ་དར་དེ་འདྲས་བྱུང་ཤག་དེའི་རྗེས་སུ་བསྟན་པ་བར་དར་གྱི་སྐབས་སུ་དེ་ད་འབྲས་ལྗོངས་ལ་རིག་འཛིན་བརྒྱད་ཀྱི་ལྡེམ་འཕྲོ་ཅན་ཁོང་ཕེབས་འདུག་རིག་འཛིན་བརྒྱད་ཀྱི་ལྡེམ་འཕྲོ་ཅན་ཕེབས་ནས་ཨ་ནི་རིག་འཛིན་བརྒྱད་ཀྱི་ལྡེམ་འཕྲོ་ཅན་ཁོང་གིས་ཡང་ཨ་ནི་དེ་བསྟན་པ་གི་ཆེད་དུ་ཕྱག་ལས་མང་པོ་ཅིག་གནང་བཞག་འདུག་ཕྱག་ལས་མང་པོ་ཅིག་གནང་ནས་རིག་འཛིན་བརྒྱད་ཀྱི་ལྡེམ་འཕྲོ་ཅན་གྱིས་ད་ལྟ་དེ་ང་ཚོ་དེ་དེང་སང་ཡང་ང་ཚོ་དེ་ཁོང་གི་གཏེར་བཞེས་ནས་ཨ་ནི་དེ་གཏེར་ད་ཕྱི་ལོ་ཡིན་པ་ཡིན་ན་1373་གྱི་ལོ་ལ་ཁོང་ཨ་ནི་རིག་འཛིན་བརྒྱད་ཀྱི་ལྡེམ་འཕྲོ་ཅན་འབྲས་ལྗོངས་ལ་ཞབས་བཅགས་ཕེབས། ཨ་ནི་ཁོང་གིས་དེ་ནས་མང་པོ་ཅིག་ད་ལྷ་སྲིན་ཐམས་ཅད་དམ་ལ་བཏགས་ནས་འདི་ད་ལྟ་ང་ཚོ་ལུང་དྲངས་ཅིག་ཡོད་རེད། གཉན་ཚེ་བེར་སྒོམ་ཐུགས་རྗེ་སྟོན་པའི་དེ། དེ་ནས་སྤྲུལ་པའི་རིག་འཛིན་པདྨ་འབྱུང་གནས་ཀྱིས། སྙིགས་མའི་དུས་སུ་དགོན་པའི་གནས་ཆེན་འདི། གནས་ཆེན་ཐང་ལ་རྡོ་རྗེ་ལེགས་པ་དང་། བརྟན་མ་12་དབྱིངས་ཀྱི་སྒྲ་སྐད་མ། མཛེས་ལྔ་སྟག་རྩེ་ཡབ་ཡུམ་སྲས་དང་བཅས། རིག་མ་དེ་དང་སྨན་གྱི་ལྷ་མོ་དེ། ལྷ་སྲིན་བྲག་སྲིན་བདུད་སྲིན་དྲེགས་པའི་ཚོགས། དམ་ལ་བཏགས་ནས་ལྔ་བརྒྱ་ཉི་མའི་ཚེ། མཐའ་ཡས་མ་གོང་བོད་ཁམས་འདུས་པའི་སྡེ། ང་ཡི་རྗེས་འཇུག་རྣམས་ལ་གནས་བརྟན་ཏེ། སངས་རྒྱས་བསྟན་པ་འཛུགས་པའི་འགྲོ་མཛོད་ཅིག་ཟེར་གྱིན་ཁོང་གིས་དེ་འདྲས་ཅིག་ཨ་ནི་དེ་ལུང་དྲངས་ཀྱི་སྟོབས་ཀྱི་སྒོ་ནས་ཞེ་པོ་ཅིག་དེ་ཕྱག་ལས་མང་པོ་ཞིག་གནང་བཞག་དེ་འདི་ཚོ་ཆ་ཚང་ཨ་ནི་བསྟན་པ་བར་དར་གྱི་སྐབས་སུ་རེད་ཤག་དེ་ནས་བསྟན་པ་ཕྱི་དར་གྱི་སྐབས་སུ་དེ་སྤྲུལ་པའི་རྣལ་འབྱོར་མཆེད་བཞི་ལ་སོགས་པ་ཞིག་ཁོང་རྣམ་པ་ཕེབས་འདུག་སྤྲུལ་པའི་རྣལ་འབྱོར་མཆེད་བཞི་ཕེབས་ནས་དེ་ནས་འབྲས་ལྗོངས་ལ་གནས་སྒོ་བཞི་དེ་ཚོ་ཕྱེ། ད་གཙོ་བོ་དེ་རྒྱལ་བ་ལྷ་བཙུན་ཆེན་པོ་རེད། རྒྱལ་བ་ལྷ་བཙུན་ཆེན་པོ་ཕེབས་ནས་ཨ་ནི་གནས་སྒོ་བཞི་དེ་ཚོ་ཕྱེ། ཨ་ནི་གནས་སྒོ་བཞི་དེ་ཚོ་ཕྱེ་ཚར་བའི་རྗེས་སུ། ད་ཁོང་དེ་གུ་རུ་རིན་པོ་ཆེ་གི་ལུང་གིས་ཟིན་པའི་གི་སྟོབས་ཀྱིས་ཁོང་ཕེབས་འདུག་འབྲས་ལྗོངས་ལ་དེ་འདྲ་ཞིག་བྱས། ད་ཁོང་གིས་ཕྱག་ལས་མང་པོ་ཅིག་གནང་། དེ་ནས་གནས་སྒོ་དེ་ཚོ་ཕྱེ། ད་ཁོང་གིས་ད་དགོན་པ་དེ་གཙོ་སྒྲུབ་སྡེ་རྒན་དང་དེ་ནས་གསང་ཆེན་པདྨ་ཡང་སྲིད་བྱས། དེ་ནས་གསང་སྔགས་ཆོས་གླིང་བྱས། ཁོང་གིས་དགོན་པ་དེ་འདྲའི་སྡེ་དེ་ཚོ་དགེ་ལྡན་གྱི་སྡེ་དེ་ཚོ་དེ་འདྲའི་བཙུགས་ཤག་དེ་ནས་མངའ་བདག་སེམས་དཔའ་ཆེན་པོ། ད་སྤྲུལ་པའི་རྣལ་འབྱོར་ཆེ་བཞི་ནང་ནས་མངའ་བདག་སེམས་དཔའ་ཆེན་པོ་སོགས། མངའ་བདག་སེམས་དཔའ་ཆེན་པོ་གིས་དེ་ནས་ལྷ་ཁང་དམར་པོ་དེ་ཚོ་བཞེངས། དེ་ནས་ཀཿཐོག་གི་ཀཿཐོག་དགོན་པ་དེ་ཚོ་བཞེངས། དེ་ནས་ཆོས་རྒྱལ་ཕུན་ཚོགས་རྣམ་རྒྱལ་གྱིས་ཁོང་གིས་ཨ་ནི་ཕོ་བྲང་བཀྲ་ཤིས་སྡིངས་ཀ་ཕོ་བྲང་ལ་སོགས་པ་བཞེངས་ཡས་ཀྱི་ལོ་རྒྱུས་དེ་འདྲས་ཅིག་རེད་ཤག་འདི་ཚོ་ཆ་ཚང་བསྟན་པ་སྔ་དར་བར་དར་ཕྱི་དར་གསུམ་དེ་འདྲས་འདུག་དེ་འདྲས་ཅིག་རེད་ཤག་ལགས། ལགས་སོ། ལགས་སོ་ལགས་སོ། ད་ལྟ་ཁྱེད་ཀྱི་སྐད་ཡིག་གི་གནས་སྟངས་དེའི་སྐོར་ལ་ངོ་སྤྲོད་ཅིག་གནང་དང་། ལགས་ལགས། དེ་ཨ་ནི་སྐད་ཡིག་དེ་ད་འབྲས་ལྗོངས་རང་ལ་སྐད་ཡིག་དེ་ད་ནི་ང་ཚོ་ལྷོ་སྐད་དང་ཨ་ནི་ད་ལྷོ་ཡིག་སྦྱང་ཡས་ཀྱི་དེ་འདྲའི་ལུགས་སྲོལ་ཅིག་ཡོད་རེད། ཨ་ནི་ང་ཚོ་སྐད་ཡིག་རྒྱབ་ཡས་དེ་ལྷོ་སྐད་ཟེར་དགོས་རེད། དེ་ནི་ཡི་གེ་བྲིས་ཡས་དེ་ལ་མ་ལྷོ་ཡིག་ཟེར་དེ་འདྲས་ཅིག་འདུག་ད་ལྷོ་སྐད་དང་ལྷོ་ཡིག་དེ་ད་ང་ཚོ་ཐུ་མི་སམ་བྷོ་ཊ་ཡི་གེ་གཞི་བཞག་རང་ཡི་གེ་གཞི་བཞག་ནས་དེ་འདྲ་རང་རེད་ཤག་ད་ནི་ང་ཚོ་འདི་འབྲུག་གི་རྫོང་ཁའི་གི་སྐད་དང་འདྲ་པོ་འདྲ་པོ་ཅིག་ཡོད་རེད། སྐད་དེ་ཨ་ནི་བོད་ཀྱི་དབུས་གཙང་གི་སྐད་དང་འདྲ་པོ་འདྲ་པོ་ཞིག་དེ་འདྲ་ཞིག་དེ་སྐད་གཉིས་ཀྱི་བར་ལ་ཅིག་ཡོད་རེད། འདི་ལ་ང་ཚོ་ལྷོ་སྐད་ཟེར་མཁན་ཅིག་དེ་འདྲ་ཞིག་འདུག་དེ་ཚོ་ཆ་ཚང་དེ་ཕྱི་ལོ་ད་གིན་ཉིད་ཞུས་པ་ནང་བཞིན་ཕྱི་ལོ་1977་དེ་ལ་དེ་ད་ནི་ང་ཚོ་སློབ་གྲྭ་དེ་ཚོ་མར་འགོ་བཙུགས་གནང་འདུག་སློབ་གྲྭ་དེ་ཚོ་འགོ་བཙུགས་གནང་། དེ་ཨ་ནི་དགོན་པ་དེ་ཚོ་ཡོད་རེད། ད་དགོན་པ་གི་ད་དགོན་སྡེ་གི་ལས་ཁུངས་ཟེར་མཁན་ཅིག་ད་ནི་ང་ཚོ་འབྲས་ལྗོངས་ལ་ད་འདུག་སེ་བྱས་ནས་རྒྱལ་པོ་ད་ང་ཚོ་སྐབས་13་བར་དུ་ཕེབས་ཡོད་རེད། འདུག་སེ་བྱས་ནས་དེ་ནས་རྒྱལ་པོ་སྐབས་10་པ་དེ་ཁོང་ལ་ད་ནི་རྒྱལ་པོ་སྲིད་སྐྱོང་སྤྲུལ་སྐུ་ཟེར་མཁན་ཅིག་ཁོང་དེ་ནས་མིང་མཚོན་དེ་འདྲ་མཇལ་ཡ་ཅིག་འདུག་སྲིད་སྐྱོང་སྤྲུལ་སྐུ་ཁོང་གི་ཨ་ནི་དུས་རིང་ལ་ཨ་ནི་དེ་ད་ནི་ང་ཚོ་དེ་སློབ་གྲྭ་དེ་ཚོ་སྒོ་ཕྱེ། དེ་ནས་དགོན་གནས་ལས་ཁུངས་དེ་ཚོ་དེ་འདྲ་ཞིག་འདུག་སེ་མར་བཞག་གནང་འདུག་བ། འོ་དེ་འདྲ་ཅིག་རེད་ཤག་ལགས། ལགས་སོ་ལགས་སོ། ཐུགས་རྗེ་ཆེ་གནང་། ད་དེ་ནས་ད་ལྟ་ང་ཚོའི་དྲི་བ་ག་རེ་ཆགས་ཀྱི་འདུག་ཟེར་ན། ད་ད་ལྟ་ང་ཚོ་གཙོ་བོ་བགྲོ་གླེང་གི་བརྗོད་གཞི་དེ་ང་ཚོ་སྐད་ཡིག་རང་གི་ཐོག་ལ་ཡིན་པ་ཡིན་ཙང་། ཨ་ནི་ད་ཕ་གི་འབྲས་ལྗོངས་ས་ཁུལ་ལ་ཨ་ནི་གཞུང་གི་སློབ་གྲྭ་རེད། ད་ག་ནང་བཞིན་སྒེར་ཚུགས་སློབ་གྲྭ་རེད། སློབ་གྲྭ་དེ་ཚོ་གི་ནང་ལོགས་ལ་ད་བོད་ཀྱི་སྐད་ཡིག་ཟེར་ན་རེད། ཨ་ནི་ད་ལྟ་ལྷོ་ཡིག་ཟེར་ན་རེད། གང་ལྟར་ཐོན་མི་སམ་བྷོ་ཊས་བརྩམས་གནང་བའི་ད་དབྱངས་དང་གསལ་བྱེད་ཀྱི་བདག་ཉིད་ཅན་གྱི་བཀའ་བསྟན་གྱི་གླེགས་བམ་ཡོངས་རྫོགས་དེའི་ནང་ལ་ཡོད་བསྡད་མཁན་སྐད་ཡིག་འདི། ཨ་ནི་ཕ་གི་ལ་ད་སློབ་ཁྲིད་བྱེད་དུས་ཙམ་པ་ལ་ཅིག་གནས་ཚད་ག་འདྲ་གི་ཐོག་ལ་སློབ་ཁྲིད་བྱེད་ཀྱི་ཡོད་ན། དེ་གཞུང་གི་སློབ་གྲྭ་ཚང་མ་གི་ནང་ལོགས་ལ་ད་འཛིན་གྲྭ་དང་པོ་ནས་བྱས་ནས་འཛིན་གྲྭ་12་བར་སློབ་ཁྲིད་དེ་ཆ་ཚང་འགྲོ་གི་ཡོད་ན། ད་ག་ནང་བཞིན་གྱི་དེའི་ཐོག་ལ་ད་ཁོ་ཡིག་ཚད་འདྲ་བོ་ཆ་ཚང་ཡག་པོ་ཐོན་བྱས། ཨ་ནི་ཁོ་ད་དཔེར་ན་ང་ཚོས་ད་ལྷོ་ཡིག་ཟེར་ན་རེད། བོད་ཡིག་ཟེར་ན་རེད། དེ་གི་ཐོག་ལ་ཡིག་ཚད་དེ་ཚོ་གྲུབ་འབྲས་ཡག་པོ་ཐོན་ན་ཡང་གཞུང་གི་དེ་ལ་ཅིག་ཁོ་ལས་ཀ་རག་ཡ་ལ་སོགས་པ་དང་། དེ་འདྲའི་ཐོག་ལ་སྤྱིར་བཏང་གི་སྐད་ཡིག་གི་གནས་བབ་དང་། ཨ་ནི་དེ་ལ་ཅིག་གཞུང་གི་ལྟ་སྟངས་དང་། ཨ་ནི་དེའི་ཐོག་ལ་ལས་ཀའི་གོ་སྐབས་ལ་སོགས་པ་དེ་འདྲའི་ཐོག་ལ་ག་འདྲ་ཡིན་ན། དེའི་ཐོག་ལ་ངོ་སྤྲོད་བསྡུས་ཙམ་ཅིག་གནང་དང་ལགས། ལགས་སོ། ད་དེ་ད་ལྟ་དེ་འབྲས་ལྗོངས་ལ་ཅིག་ལྷོ་སྐད་ཟེར་མཁན་ཅིག་འདུག་བ་ལ། ལྷོ་སྐད་ཟེར་མཁན་དེ་དེ་འབྲས་ལྗོངས་ཀྱི་མངའ་སྡེ། དེ་ནས་མངའ་སྡེ་གི་གཞུང་དང་དེ་ནས་དེ་སྐད་ཀྱི་ཡི་གེ་དེ་དེ་ན་ང་ཚོ་ཅིག་དེ་ལྷོ་སྐད་ཟེར་མཁན་དེ་རང་རེད། དེ་རང་རེད་ཤག་དེ་དེ་ལྷོ་སྐད་ལ་དེ་ཏོག་ཙམ་ཅིག་ཐུན་མོང་མ་ཡིན་པ་ཅིག་ག་རེ་འདུག་ཟེར་ལབ་ན། ད་ལྟ་དེ་ཐུ་མི་སམ་བྷོ་ཊ་ཡི་གེ་རང་བྱས་ནས་འདི་ནང་ལོགས་ལ་དེ་ནས་སྒྲ་དག་གཅིག་པའི་ཡི་གེ་ཟེར་མཁན་ཅིག་དེ་འདྲས་ཅིག་མིང་བརྗེ་ཡ་ཅིག་འདུག་དེ་ནས་སྒྲ་དག་གཅིག་པའི་ཡི་གེ་ཟེར་མཁན་ཅིག་ད་ལྟ་དེ་ད་བོད་ཀྱི་ཡི་གེ་དེ་གི་ཐུ་མི་སམ་བྷོ་ཊ་ཡི་གེ་དེ་གི་འབྲས་ལྗོངས་ལ་ཏོག་ཙམ་ཅིག་ཁྱབ་ཐུབ་མི་འདུག་བ། འདི་ཁྱབ་མ་ཐུབ་ཙང་དཔེར་ན་ང་ཚོ་འབྲས་ལྗོངས་ནང་ལ་ཡིན་པ་ཡིན་ན་སྐད་རྒྱབ་པའི་གནས་སྐབས་སུ། དཔེར་ན་དོ་པ་ཡི་ད་ཅ་ཅ་ང་ཅང་། བོད་ཡིག་ནང་ལ་ཡིན་པ་ཡིན་ན་དོ་པ་ཡི་ད་ཅ་ང་ཅང་བྲིས་པའི་གནས་སྐབས་སུ། དེ་ནས་ང་ཚོ་ཡར་ཐུར་དུ་འཕྱང་ཡ་དེ་ལ་གོ་གི་ཡོད་རེད། དེ་འབྲས་ལྗོངས་ལ་ཡིན་པ་ཡིན་ན་དོ་པ་ཡི་ད་ཅ་ང་ཚོ་པྱང་། ང་ཚོ་ཡར་ཐུར་དུ་འཕྱང་ཡ་དེ་ལ་ཅང་ཟེར་ལབ་ཀྱི་ཡོད་མ་རེད། ཐུར་དུ་འཕྱང་ཡ་དེ་ལ་པྱང་ཟེར་ལབ་ཀྱི་ཡོད་རེད། དེའི་བྱས་ཙང་འདི་ལ་དེ་སྒྲ་དག་གཅིག་པའི་ཡི་གེ་དེ་གི་ཏོག་ཙམ་ཁོང་ཚོ་གི་ད་དེ་རྣམ་དབྱེ་དང་ཚིག་ཕྲད་དང་དེ། ད་ལྟ་དེ་སྒྲ་དག་གཅིག་པའི་ཡི་གེ་ཟེར་མཁན་ཅིག་སྤྱིར་བཏང་དེ་ར་བཏགས་14་ནང་ནས་ར་བཏགས་བརྒྱད་དང་དེ་ནས་ཡ་བཏགས་བདུན་ནང་ནས་ཡ་བཏགས་དེ་ནས་བཞི་འདུག་སེ་བཞག་ནས་ཁོང་ཚོ་དེ་འདྲ་བང་སྒྲིག་དེ་འདྲ་བཟོས་བཞག་འདུག་དེ་ལ་ཏོག་ཙམ་ཐུན་མོང་མ་ཡིན་པ་ཞིག་འདི་རེད་ཤག་དཔེར་ན་ང་ཚོ་ད་དེ་ལམ་གྲ་གྲིག་ཟེར་མཁན་ཅིག་ང་ཚོ་ལམ་གྲ་གྲིག་ཟེར་དགོས་རེད་བ། དེ་ཡི་གེ་མར་བྲིས་པའི་གནས་སྐབས་སུ་ཁོང་ཚོ་དེ་བྲིས་སྟངས་དེ་དེ་འདྲས་ཅིག་མར་ཨ་ནི་བཞག་བཞག་དེ་འདྲས་ཅིག་རེད་ཤག་དེ་ནས་ད་དགོན་པ་ནང་ལོགས་ལ་ད་ལྟ་ང་ཚོ་འབྲས་ལྗོངས་དགོན་པ་100་ལྷག་ཙམ་ཞིག་ཡོད་རེད། 100་ལྷག་ཙམ་དགོན་པ་དེ་ཚོ་དགོན་པ་གཅིག་ལ་ཡིན་པ་ཡིན་ན་གྲྭ་པ་ཕལ་ཆེར་50་60་ནས་ཡར་ཡོད་རེད། ཨ་ནི་གྲྭ་པ་ཉུང་ཤོས་ལ་50་ཙམ་རེད། དེ་ཚོ་ཚང་མ་ད་དགོན་པ་ཚང་མ་ལ་ནི་སྐད་རྒྱབ་ཡ་དེ་ལྷོ་སྐད་རང་རྒྱབ་ཀྱི་ཡོད་རེད། དེ་ནི་ཡི་གེ་བྲིས་ཡ་དེ་བོད་སྐད་རང་བྲིས་ཀྱི་ཡོད་རེད་ལ། དེ་འདྲས་ཅིག་འདུག་ལགས་སོ་ལགས་སོ། ཐུགས་རྗེ་ཆེ་གནང་། དེ་ནས་ད་ད་ལྟ་ག་རེ་ཟེར་ན་སྐད་ཡིག་དེ་གི་གནས་སྟངས་དེ་ད་ཁོ་གལ་ཆེན་པོ་དེ་འདྲ་ཆགས་བསྡད་ཀྱི་ཡོད་པ་ཡིན་ཙང་། ཨ་ནི་སྤྱིར་བཏང་གི་མང་ཚོགས་ནང་དང་ཅིག་ག་རེ་ཟེར་དགོས། ད་དཔེར་ན་གཞི་རིམ་མང་ཚོགས་ཀྱི་ནང་ལོགས་ནས་ཡང་སྐད་ཡིག་དེ་གི་ཐོག་ལ་ཅིག་ལྟ་སྟངས་འདྲ་བོ་ག་འདྲ་ཡོད་ན། དེ་གི་ཐོག་ལ་ཅིག་སློབ་སྦྱོང་གི་གནས་སྟངས་རེད། སྐད་ཡིག་དེ་གི་ཅིག་ཤེས་ཚད་ཅིག་ཡོད་རེད་བ། དེ་གི་གནས་སྟངས་དེ་ག་འདྲ་ག་འདྲ་ཡིན་ན། ནམ་རྒྱུན་སྤྱི་ཚོགས་ནང་ལོགས་ལ་ད་ནམ་རྒྱུན་འཚོ་བའི་ཁྲོད་དུ་ང་ཚོ་དཔེར་ན་ཉིན་རེ་ཉིན་རེ་གི་འཚོ་བའི་ཁྲོད་དུ་ཡོད་རེད་བ། ད་ཁྱིམ་ཚང་ཅིག་མཉམ་དུ་བསྡད་ཡོད་ན། མི་ཕན་ཚུན་མཉམ་དུ་ཐུག་གི་ཡོད་ན། ཨ་ནི་སྐད་ད་ག་རང་བེད་སྤྱོད་གཏོང་གི་ཡོད་པ་ཡིན་ན། ག་འདྲ་ག་འདྲ་ཡིན་ན། ད་ང་ཚོ་དེ་འབྲས་ལྗོངས་ནང་ལ་ཡིན་པ་ཡིན་ན་དེ་སྐད་དེ་ང་ཚོ་ཕར་བེད་སྤྱོད་བཏང་ཡ་དེ་ལྷོ་སྐད་རང་དང་རེད། ལྷོ་སྐད་རང་ནས་ང་ཚོ་ལྷོ་སྐད་རང་གི་ཐོག་ནས་ང་ཚོ་དེ་སྐད་བེད་སྤྱོད་བཏང་ཡ་གི་དེ་འདྲས་ཅིག་ཡོད་རེད་ལ། དེ་འདྲ་ང་ཚོ་སློབ་གྲྭ་ཁག་དང་དགོན་པ་ཁག་ཚང་མ་ལ་ལྷོ་སྐད་རང་ལ་ང་ཚོ་དེ་སྐད་རྒྱབ་ཡ་དེ་དེ་འདྲས་ཅིག་ཡོད་རེད་ལ། ལགས་སོ་ལགས་སོ། དེ་ནས་ད་ད་ལྟ་ཅིག་འཛམ་གླིང་གི་ཐོག་ལ་ད་ལོ་རེ་ལ་ནི་ཅིག་སྐད་ཡིག་200་ཙམ་དེ་འདྲ་ཉམས་ཆག་འགྲོ་གི་ཡོད་རེད་ཟེར་ནས་ད་མཁས་པ་མང་པོ་གིས་དེ་འདྲ་གསུངས་བསྡད་ཀྱི་འདུག་བ། དེ་འདྲ་ཡིན་པ་ཡིན་ཙང་ད་ང་ཚོས་ད་ལྟ་ཐོན་མི་སམ་བྷོ་ཊ་གིས་བརྩམས་གནང་པའི་ད་ང་ཚོའི་སྐད་ཡིག་དེ་ལ་ཡིན་པ་ཡིན་ན་ཁོ་ཕྱི་ནང་གི་རྒྱུ་རྐྱེན་མང་པོ་གི་ཐོག་ནས་སྐད་ཡིག་དེ་ད་ཉམས་ཆག་འགྲོ་ཡག་གི་ཉེན་ཁ་ཐོག་ལ་ཏན་ཏན་ཡོད་བསྡད་ཀྱི་ཡོད་རེད་བ། དེ་འདྲ་ཡིན་པ་ཡིན་ཙང་རྣམ་པ་ཚོའི་ས་ཁུལ་ད་འབྲས་ལྗོངས་དུ་བ་ནས་ཡིན་པ་ཡིན་ན་སྐད་ཡིག་དེ་ཉམས་ཆག་མ་འགྲོ་བའི་ཆེད་དུ་ཅིག་མི་མང་རང་བཞིན་གྱི་ལས་འགུལ་སྤེལ་ཡ་དང་ཅིག་དེ་གི་ཐོག་ལ་སྐད་ཡིག་ཉམས་ཆག་འགྲོ་འདུག་ཟེར་ནས་ཅིག་སེམས་ཚོར་སླེབས་བྱས་ནས་ཅིག་ལས་འགུལ་སྤེལ་ཡ་ལ་སོགས་པ་བསྐྱར་གསོ་བྱེད་ཡ་ལ་སོགས་པ་སྐད་ཡིག་དར་སྤེལ་བྱེད་ཡ་ལ་སོགས་པ་དེ་འདྲའི་གི་ཅིག་ལས་གཞི་དེ་འདྲའི་ཐོག་ལ་གནས་སྟངས་དེ་ག་འདྲ་ག་འདྲ་ཡིན་ན་ལགས། ད་ང་རང་གི་ཉམས་མྱོང་ལ་ཡིན་པ་ཡིན་ན་ཅིག་ང་ཚོ་དགོན་པ་རང་གི་གྲྭ་པ་དེ་ཚོ་གིས་ད་ཅིག་ཡི་གེ་དེ་ཚོ་མར་བྲིས། ཡི་གེ་དེ་ཚོ་ཀློག་ཡ་ལ་སོགས་པ་དང་སྐད་རྒྱབ་ཡ་ལ་སོགས་པ་དེ་འདྲ་བྱས་བསྡད་ན་མ་འོངས་པ་དེ་སེམས་ཉམས་ཡ་གི་ཉེན་ཁ་འདུག་ང་ཚོ་གྲྭ་པ་དེ་ཚོ་ཉུང་ཉུང་རེད་བ། དེ་བྱས་ཙང་མང་ཚོགས་ལ་དེ་ང་ཚོ་ཅིག་གང་ཐུབ་ཐུབ་ད་དེ་སྐད་དེ་མར་སྤེལ་ཡ་དང་དེ་ནས་ཡི་གེ་དེ་མར་སྤེལ་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་འདུག་དེ་ནས་མང་ཚོགས་ཀྱི་མི་དེ་ཚོ་ནི་ང་ཚོ་མི་སྐྱ་ཕོ་མོ་སུ་དང་གྲྭ་པ་མ་ཡིན་པའི་མི་སྐྱ་ཕོ་མོ་སུ་ཡིན་ན་ཡིན་ཁོང་ཚོ་ལ་ཅིག་ང་ཚོ་ཅིག་སྐད་དེ་སྐད་ཡིག་སྤེལ་ཡ་ལ་སོགས་པ་དང་ཁོང་ཚོ་སློབ་སྦྱོང་སྤྲད་ཡ་ལ་སོགས་པ་དེ་ཚོ་ཞེ་པོ་ཅིག་དེ་གལ་ཆེན་པོ་མཐོང་གི་འདུག་ལགས། ལགས་སོ་ལགས་སོ། ཐུགས་རྗེ་ཆེ་གནང་། ད་དེ་ནས་རྒན་ཁྱོད་རང་གིས་ད་ཕྱག་ལས་གནང་སྟངས་དང་ཅིག་དེ་གི་ཐོག་ལ་ཡིན་པ་ཡིན་ན་ད་ལྟ་བ་ཅིག་སྐད་ཡིག་སློབ་ཁྲིད་གནང་ཡ་རེད། ད་ག་ནང་བཞིན་གྱི་ཅིག་ནང་ཆོས་སློབ་ཁྲིད་གནང་ཡ་རེད། དེ་འདྲའི་གི་ད་བརྒྱུད་རིམ་གི་ཐོག་ནས་བཤད་པ་ཡིན་ན་ཨ་ནི་ད་ནང་ཆོས་དང་འབྲེལ་བའི་ཐོག་ནས་ད་སྐད་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་བ་ལགས། དེ་བྱེད་དུས་ཙམ་པ་ལ་ཁྱེད་ཀྱི་ཅིག་ལོ་ཁ་ཤས་ཀྱི་ནང་གི་ད་ཕྱག་ལས་ཀྱི་ཉམས་མྱོང་ལ་གཞི་བཞག་པ་ཡིན་ན་མ་འོངས་པ་ན་ད་འབྲས་ལྗོངས་རང་གི་ས་ཆ་ལ་སྐད་ཡིག་དེ་ཉམས་ཆག་འགྲོ་ཡ་གི་གནས་སྟངས་འདུག་པས། ཡང་ན་ཅིག་སྐད་ཡིག་དེ་ཡར་རྒྱས་འགྲོ་ཡ་དང་མུ་མཐུད་དུ་ཉར་ཚགས་བྱེད་ཐུབ་ཡ་གི་གནས་སྟངས་འདུག་དེ་ག་འདྲ་ག་འདྲ་འདྲ་བོ་ཅིག་རེད་ཤག་དེའི་སྐོར་ལ་ཅིག་གསུངས་དང་། ད་ང་རང་ཡིན་པ་ཡིན་ན་ད་ང་ཚོ་ཏོག་ཙམ་ཅིག་གཞོན་པ་དེ་ཚོ་ཟེར་དགོས་རེད། ང་ཚོ་གཞོན་པ་དེ་ཚོ་གི་བསམ་བློ་བཏང་སྟངས་ལ་ཡིན་པ་ཡིན་ན། ང་ཚོ་དེ་ལོ་ལྔ་སྔོན་ལ་ཡིན་པ་ཡིན་ན་ད་ལོ་ལྔ་དྲུག་ཙམ་སྔོན་ལ་ཟེར་དགོས་རེད། ལོ་ལྔ་དྲུག་ཙམ་སྔོན་ལ་ཡིན་པ་ཡིན་ན་ང་ཚོ་དེ་འདྲ་བསམ་བློ་ཁོ་རང་འཁོར་གྱི་ཡོད་མ་རེད། ད་ང་ཚོ་ཅིག་སོ་སོ་གཅིག་པུ་སློབ་སྦྱོང་བྱེད་ཡ་དང་དེ་ནས་མི་ལ་ཞེ་དྲག་ཞེ་དྲག་སློབ་སྦྱོང་སྤེལ་ཡ་གི་ང་ཚོ་བསམ་བློ་འཁོར་གྱི་ཡོད་མ་རེད་བ། སོ་སོ་སློབ་སྦྱོང་བྱེད་ཡ་གི་བསམ་བློ་དེ་འཁོར་གྱི་ཡོད་རེད། དེ་ཚོ་ང་ཚོ་དེ་ད་བཤད་གྲྭ་དེ་ཤོད་ཀྱི་རིང་ལ་ང་སོ་སོ་སློབ་སྦྱོང་བྱས་པ་རེད། དེ་ནས་མ་གཏོགས་པའི་མི་ལ་ཅིག་སློབ་སྦྱོང་སྤེལ་ཡ་གི་བསམ་བློ་དེ་ནི་ང་ཚོ་སླེབས་མ་སོང་། དེ་ནི་ད་ལྟ་ཡིན་པ་ཡིན་ན་ད་ང་ཚོ་ལོ་ལྔ་གི་ང་རང་གི་ཉམས་མྱོང་ཡིན། ང་རང་ཡིན་པ་ཡིན་ན་ད་ཅིག་ད་ནི་ང་ཚོ་ཆོས་ཚོགས་ཟེར་མཁན་ཅིག་ང་ཚོ་དེ་ལྷ་བཙུན་ནང་པའི་ཆོས་ཚོགས་ཟེར་མཁན་ཅིག་ང་ཚོ་ཕྱེ་ཡོད་རེད། ད་དེ་ཁོང་ཕྱེ་གནང་མཁན་དེ་རྒན་འཇམ་དབྱངས་ལགས་ཁོང་གིས་ཕྱེ་པ་གནང་བ་རེད། དེ་ནི་ཁོང་འོག་ལ་དེ་ནི་དགེ་རྒན་བྱས་ནས་ང་ཡང་དེ་ཡོད་རེད། ད་ང་ད་ལྟ་དེ་ང་རང་གི་ད་ལོ་ལྔ་ཆགས་སོང་། དེ་ནི་ད་ད་རང་ཉིད་ཀྱི་དེ་ལོ་ལྔ་གི་ཉམས་མྱོང་དེ་ཡིན་པ་ཡིན་ན་ཅིག་ང་ཚོ་ད་དེ་སྐད་ཡིག་དང་ག་རེ་ཡིན་ན་ཡང་ཅིག་ནང་པ་སངས་རྒྱས་ཆོས་དེ་ཡར་སྤེལ་ཡ་ལ་ང་ཚོ་ཅིག་ད་འགན་དེ་ང་ཚོ་སྒང་ལ་འཁུར་འདུག་བ། ད་ང་ཚོ་རང་རེད་ཤག་ང་ཚོ་བྱེད་དགོས་འདུག་ང་ཚོ་ཅིག་གཞོན་པ་དེ་ཚོ་གིས་མ་བྱས་ན་ད་ང་ཚོ་ཅིག་སྐད་ཉམས་ཡག་གི་དེ་ང་ཚོ་སླེབས་སྲིད་ཀྱི་རེད། དེ་བྱས་ཙང་ང་ཚོ་གིས་ཅིག་ང་རང་གི་ཉམས་མྱོང་ཡིན་པ་དེ་དེང་སང་མི་སྐྱ་ཕོ་མོ་དེ་ཚོ་སྔོན་མ་ཡིན་པ་ཡིན་ན་ད་མི་སྐྱ་ཕོ་མོ་གི་དགོན་པ་ལ་འགྲོ་མཁན་གྱི་གྲྭ་པ་མ་གཞི་མི་སྐྱ་ཕོ་མོ་གི་ཆོས་བྱེད་ཡག་གི་ཞེ་དྲག་ཞེ་དྲག་ལུགས་སྲོལ་ཡོད་མ་རེད་བ། ད་མི་སྐྱ་ཕོ་མོ་ལ་སྔོན་མ་ཆོས་བྱེད་ཡག་ཁོང་ཚོ་ད་གནམ་གང་ཚེས་པ་8་བར་དུ་དགོན་པ་ལ་ཁོང་ཚོ་འགྲོ་ནས་མ་ཎི་ལ་སོགས་པ་བགྲང་ཡག་ལ་སོགས་པ་དང་དེ་འདྲ་ཡི་ཁོང་ཚོ་གི་འདི་འདུག་བ། ལུགས་སྲོལ་ཅིག་འདུག་བ། ཡིན་ནའི་ཆོས་ཁོ་རང་བྱས་ཡི་གེ་སྦྱངས་ནས་ཆོས་ཁོ་རང་བྱེད་ཡག་གི་ལུགས་སྲོལ་ཞེ་དྲག་ཞེ་དྲག་མི་འདུག་བ། དེ་བྱས་ཙང་ད་མི་སྐྱ་ཕོ་མོ་གལ་སྲིད་ཆོས་བྱེད་པ་ཡིན་ན་ཡང་མི་དེ་ཚོ་ཁ་བཏང་ཡག་ལ་སོགས་མི་སྐྱ་ཕོ་མོ་གི་ཆོས་བྱེད་སོང་དེ་ཆོས་བྱེད་ཡག་གི་ལས་འགན་དེ་ཨ་ནི་བླ་མ་དགོན་པ་ལ་བསྡད་མཁན་བླ་མ་གྲྭ་པ་དེ་ཚོ་གིས་བྱེད་དགོས་ཀྱི་རེད། ཁྱེད་ཚོ་གི་ལས་འགན་མ་རེད་ཟེར་མཁན་དེ་འདྲ་ཅིག་སྐད་མང་པོ་ཅིག་བཙུགས་ཡོད་ས་རེད་བ། ཨ་ནི་ཁོང་ཚོ་གི་དེ་འདྲ་ཅིག་དེ་ཆོས་བྱེད་ཡག་ལ་ཞེ་པོ་ཅིག་ཁོང་ཚོ་གི་སྤྲོ་སྣང་འཕེལ་མི་འདུག་བ། ད་ལྟ་ང་ཚོ་གི་ཉམས་མྱོང་ལ་ཡིན་པ་ཡིན་ན་ད་ང་ཚོ་གི་ཅིག་མི་སྐྱ་ཕོ་མོ་ལ་ཆོས་མར་བསླབ། ཡི་གེ་དེ་ཚོ་མར་བསྟན། ཁོང་ཚོ་ལ་ཅིག་ཆོས་དེ་ཚོ་མར་ཨ་ནི་དེ་ང་ཚོ་ངོ་སྤྲོད་བྱེད་པའི་གནས་སྐབས་སུ་ཁོང་ཚོ་ཞེ་པོ་ཅིག་སེམས་ཤུགས་ཡར་འཕེལ་ནས་འགྲོ་གི་འདུག་བ། དེ་ནི་ངའི་བསམ་བློ་ལ་ཡིན་པ་ཡིན་ན་ད་ཡ་ཉམས་ཡག་ཏུ་ཞེ་དྲག་ཞེ་དྲག་དེ་ཡོད་ས་མ་རེད། ཡིན་ན་ཡང་ང་ཚོ་སེམས་ཤུགས་བྱེད་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་མཐོང་གི་འདུག་ལགས། ལགས་སོ་ལགས་སོ། ཐུགས་རྗེ་ཆེ་གནང་། དེ་ནས་ད་ད་ལྟ་དེ་སྤྱིར་བཏང་གི་ད་ང་ཚོ་སྐད་ཡིག་ཉམས་ཆག་འགྲོ་མི་འགྲོ་གི་གནས་སྟངས་འདྲ་བོ་ལྟ་ས་གཅིག་དེ་ད་གཞོན་སྐྱེས་ཚོ་གི་ནི་སྐད་ཡིག་དེ་གི་ཐོག་ལ་ཅིག་གོ་རྟོགས་ཀྱི་ནུས་ཚད་ག་ཚད་ཡོད་རེད། ཁོས་ག་ཚད་ཀློག་ཐུབ་ཀྱི་ཡོད་རེད། ག་ཚད་ཤེས་ཐུབ་ཀྱི་ཡོད་རེད། ཨ་ནི་སྐད་ཆ་དེ་ག་ཚད་ག་ཚད་བེད་སྤྱོད་གཏོང་དགོས་རེད། ད་གཞོན་སྐྱེས་ཚོའི་སྐད་ཡིག་དེ་ལ་ཅིག་དང་ཞེན་འདྲ་བོ་དང་སྐད་ཡིག་དེ་ལ་ཅིག་བདག་གཉེར་བྱེད་ཡག་གི་ད་བསམ་བློ་འདྲ་བོ་དེ་ག་རེ་ག་རེ་ཡོད་རེད། དེ་ཁོ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དེ་འདྲ་ཡིན་པ་ཡིན་ཙང་གཞོན་སྐྱེས་ཚོའི་ནང་ལོགས་ལ་ད་ལྟ་སྐད་ཡིག་གནས་སྟངས་དེ་ག་འདྲ་ཡིན་ན། ད་གཞོན་སྐྱེས་ཚོ་གི་ད་ལྟ་སྐད་ཡིག་གནས་སྟངས་དེ་ད་ད་ལྟ་ད་མང་ཆེ་ཤོས་ང་ཚོ་དེ་འབྲས་ལྗོངས་ལུང་པ་ལ་ཡིན་པ་ཡིན་ན་ང་ཚོ་ད་དེ་སློབ་གྲྭ་དེ་ཚོ་ད་སྒེར་གྱི་སློབ་གྲྭ་དེ་ཚོ་ཡོད་རེད་བ། སྒེར་གྱི་སློབ་གྲྭ་དེ་ཚོ་ལ་ཁོང་ཚོ་གལ་སྲིད་སློབ་གྲྭ་དེ་ལ་ཕྱིན་པ་ཡིན་ན་ཨིན་ཇི་གི་སློབ་གྲྭ་དེ་ཚོ་ལ་ཕྱིན་པ་ཡིན་ན་ཁོང་ཚོ་སྐད་རྒྱབ་ཡ་དང་ཚང་མ་ཨིན་ཇི་གི་ཐོག་ནས་སྐད་རྒྱབ་ཡ། ཡི་གེ་བྲིས་ཡ་དེ་ཚོ་ཨིན་ཇི་གི་ཐོག་ནས་མར་ཡི་གེ་བྲིས་ཡ་ལ་སོགས་པ་དང་ང་ཚོ་ད་སོ་སོ་གི་སྐད་དེ་མར་དེ་རྒྱབ་ཀྱི་ཡོད་མ་རེད། རྒྱབ་ཡ་གི་བྲིས་ཡ་དང་རྒྱབ་ཡ་གི་ལུགས་སྲོལ་ཁོ་རང་མི་འདུག་བ། གལ་སྲིད་ཁོང་ཚོ་ད་འདི་གུང་སེང་འཛིན་གྲྭ་གི་གུང་སེང་སྐབས་ལ་ཡང་ཅིག་ནང་ལ་ཅིག་སླེབས་ནས་སོ་སོ་གི་པཱ་ལགས་ཨ་མ་ལགས་མཉམ་གཅིག་ཡང་ཁོང་ཚོ་སྐད་རྒྱབ་ཡ་དེ་སོ་སོ་གི་སྐད་ཀྱི་ཐོག་ནས་མར་རྒྱབ་ཀྱི་མི་འདུག་ཨིན་སྐད་ཀྱི་ཐོག་ནས་རྒྱབ་ཀྱི། དེ་བྱས་ཙང་ཏོག་ཙམ་ཏོག་ཙམ་ཁོང་ཚོ་ལ་དེ་ད་དེ་ཉམས་ཡག་གི་ ང་ཚོ་རྐྱེན་གཅིག་འདི་བལྟས་ཀྱི་ཡོད་རེད། དེ་ནས་གཅིག་འདི་ག་རེ་འདུག་ཟེར་ལབ་ན། ད་ང་ཚོ་གཅིག་ཉམས་ཡག་ཟེར་མཁན་ཅིག་དེ་འདྲའི་བརྒྱ་ཆ་100་དུ་ཉམས་ཀྱི་ཡོད་ས་མ་རེད་བསམ་གྱི་འདུག་གཅིག་ང་ཚོ་གིས་མར་ཆོས་ཀྱི་མར་ཁོང་ཚོ་ལ་བསླབ། ཁོང་ཚོ་ལ་ངོ་སྤྲོད་བྱེད་པའི་གནས་སྐབས་སུ་ཁོང་ཚོ་ཞེ་པོ་ཅིག་གཞོན་སྐྱེས་དེ་ཚོ་དེང་སང་གི་གཞོན་སྐྱེས་དེ་ཚོ་ཞེ་པོ་ཅིག་ཡར་སྤྲོ་བ་བྱས་ནས་ཨ་ནི་བྱེད་ཡག་ལ་དེ་ཚོ་ཁོང་ཚོ་མང་པོ་དེ་བྱེད་ཀྱི་འདུག་དེ་བྱས་ཙང་ཅིག་ཉམས་ཡག་ལ་ཞེ་དྲག་ཞེ་དྲག་ཅིག་ཡོད་ཀྱི་མ་རེད་བསམ་གྱི་འདུག་ལགས། ལགས་སོ་ལགས་སོ། དེ་ནས་ད་ད་ལྟ་ད་ལྟ་ག་རེ་ཟེར་ན་གཞུང་གི་སློབ་གྲྭ་དང་དེ་འདྲའི་གི་ནང་ལོགས་ལ་ད་ལྟ་སྐད་ཡིག་གི་སློབ་ཁྲིད་དེ་འགྲོ་གི་ཡོད་རེད་བ། དེ་བྱེད་དུས་གཞུང་གི་ཐོག་ནས་དེ་ཁྲིམས་ཐོག་ནས་ཁོ་ད་ཁོ་ག་རེ་ཟེར་ན་སྐད་ཡིག་དེ་ཁོ་སྲུང་སྐྱོབ་བྱེད་ཡ་དང་དེ་གི་ཐོག་ལ་ཁོ་ངོས་འཛིན་ཡོད་བསྡད་ཀྱི་ཡོད་རེད་བ་ལགས། རེད་པས། ལགས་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 ལགས། ཨ་ལས་ལགས་སོ། གཞུང་གི་འབྲས་ལྗོངས་གཞུང་གི་ཐོག་ནས་ཡིན་པ་ཡིན་ན་ད་ལྟ་ང་ཚོ་འབྲས་ལྗོངས་ལ་མི་བརྒྱ་ཆ་ལ་མི་30། མི་བརྒྱ་ཆ་ལ་མི་30་ཡིས་མ་གཞི་ང་ཚོ་དེ་འབྲས་ལྗོངས་སྐད་དེ་རྒྱབ་ཀྱི་ཡོད་མ་རེད། མི་བརྒྱ་ཆ་ལ་མི་70་གིས་དེ་ད་སོ་སོ་གི་པཱ་ལི་ནེ་པ་ལི་སྐད་ཟེར་དགོས་རེད། ནེ་པ་ལི་སྐད་ཐོག་ནས་བལ་སྐད་ཀྱི་ཐོག་ནས་སྐད་རྒྱབ་ཡ་ལ་སོགས་པ་དེ་འདྲ་བྱེད་འདུག་དེ་ཚོ་ད་ཁོང་ཚོ་ལ་ང་ཚོ་ཅིག་ཡ་ལབ་ཡ་དང་དེ་ཚོ་ལ་ཅིག་ད་ང་ཚོ་འབྲས་ལྗོངས་རང་གི་གཞུང་གི་ད་སྒེར་གཉེར་ལས་ཁུངས་ཟེར་ཡོད་རེད། སྒེར་གཉེར་ལས་ཁུངས་ཁོང་ཚོ་གིས་ཅིག་བྱས་ན་ཨ་ནི་བྱེད་མ་ཐུབ་པ་ཞིག་གང་ཡང་མི་འདུག་དེ་འདྲ་ཅིག་རེད་ཤག་ལགས། ལགས་སོ་ལགས་སོ་ལགས་སོ་ལགས། ད་དེ་ནས་ད་ལྟ་སྔས་མ་ཡིན་ན་ད་ལྟ་རྒྱ་གར་གཞུང་གི་དེ་ནས་རྩ་ཁྲིམས་ཨང་བརྒྱད་པ་གི་ནང་ལོགས་ལ་ད་ད་ལྟ་ཡིག་རིགས་དེ་ཡར་འཁོད་ཡག་གི་ཆེད་དུ་ད་ལྟ་ཧི་མ་ལ་ཡའི་རི་རྒྱུད་ས་ཆ་ཆགས་དེ་གི་ཐོག་ལ་ལས་འགུལ་ཅིག་སྤེལ་གནང་ཡོད་པ་ལགས། ད་ལྟའི་ཆ་ལ་ད་རྣམ་པ་ཚོའི་ཕྱོགས་ནས་དེ་གི་ཐོག་ལ་ལས་འགུལ་དེ་གི་མཇུག་སྐྱོང་ག་འདྲ་ག་འདྲ་འགྲོ་གི་ཡོད་ན། ཨ་ནི་ལས་འགུལ་དེ་གི་ད་ལྟ་གནས་བབ་འདྲ་དེ་ག་རེ་ག་རེ་ཆགས་ཡོད་ན། དེ་གི་གྲུབ་འབྲས་དེ་ག་འདྲ་ག་འདྲ་ཐོན་ཡོད་ན། དེ་གི་ཐོག་ལ་ཅིག་གསུངས་དང་། ད་ལྟ་དེ་ང་ཚོ་རྒྱ་གར་གྱི་ད་ཟེར་བ་རེད། རྒྱ་གར་གྱི་དེ་གཞན་དང་མི་འདྲ་བའི་ད་རྒྱལ་ཁབ་དང་ཟེར་བ་རེད། རྒྱལ་ཁབ་གཞན་དང་མི་འདྲ་བའི་རྒྱ་གར་གྱི་རྩ་ཁྲིམས་ནང་ལ་ཡིན་པ་ཡིན་ན་ང་ཚོ་འབྲས་ལྗོངས་ཀྱི་ལུང་པ་ལ་ད་འདི་རྩ་ཁྲིམས་འདི་371་ཟེར་མཁན་ཅིག་ཡོད་རེད། རྩ་ཁྲིམས་འདི། འོ་དེ་371་གི་རྩ་ཁྲིམས་ནང་ལོགས་ལ་ཡིན་པ་ཡིན་ན་ཅིག་ད་ང་ཚོ་སོ་སོ་གི་ད་སྐད་རིགས་ཟེར་དགོས་ར། སོ་སོ་གི་སྐད་རིགས་སྲུང་སྐྱོབ་བྱེད་ཡས་ཀྱི་ཁོང་ཚོ་གི་རྩ་ཁྲིམས་ཅིག་བཟོས་ཡོད་རེད། ད་ང་ཚོ་ལ་དབང་ཆ་ཡོད་རེད། འདི་བྱས་ཙང་འདི་རྩ་ཁྲིམས་371་གི་འདི་རྩ་ཁྲིམས་ཀྱི་འོག་ལ་ད་ནང་ང་ཚོ་འདི་ད་སོ་སོ་གི་སྐད་རིགས་ལ་འདི་ང་ཚོ་འདི་བྱེད་ཡས་ཀྱི་སོ་སོ་གི་དབང་ཆ་ཡོད་ཙང་ད་འདི་ཚོ་ལ་ང་ཚོ་བྱས་ནས་ད་ད་ལྟ་ང་ཚོ་བྱེད་བཞིན་པ་དང་ང་ཚོ་འདི་ཚོ་ཚང་མ་ལ་འདི་ཚོ་ལ་བཞག་ནས་ང་ཚོ་བྱེད་ཀྱི་ཡོད་རེད་ལ། མང་ཆེ་ཤོས་དེང་སང་གཞོན་སྐྱེས་འདི་ཚོ་འདི་བྱེད་ཀྱི་ཡོད་རེད། འདི་གནང་གི་ཡོད་རེད། དེ་འདྲ་ཅིག་རེད་ཤག་ལགས། ལགས་སོ་ལགས་སོ། ཐུགས་རྗེ་ཆེ་གནང་། དེ་ནས་ད་ད་ལྟ་འབྲས་ལྗོངས་རང་གི་ས་ཁུལ་ནང་ལོགས་ལ་དཔེར་ན་ང་ཚོ་ཚོང་ཁང་གཅིག་གི་སྒོ་བྱང་ཡིན་ན་རེད། ཨ་ནི་ཟ་ཁང་གཅིག་གི་སྒོ་བྱང་ཡིན་ན་རེད། ཅིག་དེ་འདྲའི་ཐོག་ལ་ད་ལྟ་བོད་ཡིག་འབྲི་ཡ་དང་དེ་གི་ལུགས་སྲོལ་དེ་ག་འདྲ་ཡོད་རེད། ད་ཅིག་ལུགས་སྲོལ་དེ་ད་ག་རེ་ཟེར་ཡག་པོ་ཡོད་རེད་པས། ཡང་སྒོ་བྱང་ཐོག་ལ་དཔེར་ན་དབྱིན་ཇི་འདྲ་བོ་དང་ད་ཅིག་སྐད་རིགས་གཞན་པ་དེ་འདྲ་འབྲི་ཡ་དེ་གཉིས་བར་བསྡུར་བ་ཡིན་ན་ཅིག་གནས་སྟངས་འདྲ་དེ་ག་འདྲ་ཡིན་ན། ད་དེ་འདི་ཚོ་གཅིག་ད་སོ་སོ་བོད་ཡིག་གི་ཐོག་ནས་ཕར་དེ་ཁ་བྱང་དེ་ཚོ་བྲིས་ཡ་དང་ཏོག་ཙམ་ཉུང་ཉུང་རང་རེད། ད་ལྟ་བར་དུ་ཉུང་ཉུང་རང་ཞེ་དྲག་མང་པོ་བྲིས་ཀྱི་ཡོད་མ་རེད། ཏོག་ཙམ་ཉུང་ཉུང་རེད་ལ། བརྒྱ་ཆ་ལ་ཕལ་ཆེར་20་ཙམ་རེད། དེ་འདྲ་བྱས་ས་རེད། ཨ་ལས། ལགས་སོ་ལགས་སོ། ཨ་ནི་ཐུགས་རྗེ་ཆེ་གནང་། དེ་ནས་ད་ཁྱེད་ཀྱིས་ཡང་ད་ལྟ་ག་རེ་ཟེར་ན་བགྲོ་གླེང་གི་གོ་སྐབས་འདི་བརྒྱུད་ནས་ཡང་དམིགས་བསལ་གྱི་ད་འདི་ལྟ་མཁན་གང་ལ་གང་འཚམ་ཡོང་གི་རེད། དེ་འདྲ་ཡིན་ཙང་ཡང་སྐད་ཡིག་སྲུང་སྐྱོབ་དང་དེ་འདྲའི་འབྲེལ་བའི་ཐོག་ལ་ཡང་ཅིག་དམིགས་བསལ་གྱི་གསུང་དགོས་ཡ་དང་། ཨ་ནི་ད་ལྟ་ངེད་ཀྱི་དྲི་བའི་ནང་ལོགས་ལ་མ་ཡོང་པ་ཁྱེད་ཀྱིས་ཅིག་འདི་འདྲའི་སྐད་ཆ་ཅིག་བཤད་ན་བསམ་པ་དེ་འདྲའི་ག་རེ་ག་རེ་ཡོད་ན། ཨ་ནི་དེའི་སྐོར་ལ་ཁྱེད་ཀྱིས་ད་གསུང་རྒྱུ་ན་གསུང་རོགས་གནང་ད། ད་ངས་དམིགས་བསལ་གྱི་དེ་འདྲའི་ཞུ་ཡ་ཅིག་དང་ཡོད་མ་རེད། ཅིག་ད་ང་ཚོ་ཅིག་གང་ཐུབ་ཐུབ་དེང་སང་ད་ན་གཞོན་ང་ཚོ་ན་གཞོན་ཕོ་མོ་དེ་ཚོ་ཟེར་དགོས་ར། ན་གཞོན་ཕོ་མོ་དེ་ཚོ་ང་ཚོ་ལ་ད་ང་ཚོ་སྐབས་ལ་སླེབས་ཚར་འདུག་དེ་ནི་ང་ཚོ་གང་ཐུབ་ཐུབ་ཅིག་སོ་སོ་གི་སྐད་ཡིག་སྲུང་སྐྱོབ་བྱས་ཏེ་ང་ཚོའི་ལས་འགན་རེད་ཟེར་མཁན་ཅིག་ང་ཚོ་དེ་འདྲའི་སོ་སོ་གི་ལས་འགན་ཁུར་ནས་བྱས་ན་ང་ཚོ་བྱེད་མ་ཐུབ་པ་ཅིག་གང་ཡང་མི་འདུག་ངས་དེ་ཉམས་མྱོང་གི་ཐོག་ནས་ངས་ཞུ་གི་ཡོད་རེད་ལ། དེ་འདྲས་ཅིག་ཡིན། ལགས་སོ། ལགས་སོ་ལགས་སོ། ཐུགས་རྗེ་ཆེ་གནང་། དེ་ནས་ཅིག་དུས་ཚོད་དེ་ཚོ་ཞེ་དྲག་མི་འདུག་ཨ་ནི་ཕ་གི་ལ་ཕྱག་ལས་མང་པོ་རེད་ཤག་དེ་འདྲ་བྱེད་དུས་ཨ་ནི་དེ་རིང་དུས་ཚོད་བཏོན་བྱས་ཨ་ནི་ང་ཚོ་ལ་དྲི་བའི་གོ་སྐབས་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་དང་། ཨ་ནི་མ་འོངས་པ་ན་ཨ་ནི་སྐུ་ཉིད་ཀྱིས་གཙོས་པའི་ཨ་ནི་དུ་བ་ལ་ད་སྐད་ཡིག་ཐོག་ལ་ལས་འགུལ་སྤེལ་མཁན་དང་ཅིག་ནང་ཆོས་ཐོག་ལ་ལས་འགུལ་སྤེལ་མཁན་ཚང་མའི་ཕྱག་ལས་ལམ་འགྲོ་ཡག་པོ་ཡོང་བ་དང་། ང་ཚོ་ཐུན་མོང་གི་ཆོས་དང་རིག་གཞུང་གང་ཡོད་བསྡད་པ་དེ་ཨ་ནི་ང་ཚོ་ཐུན་མོང་གི་སྲུང་སྐྱོབ་ཡག་པོ་ཅིག་བྱེད་ཐུབ་ཡག་གི་དེ་ནི་སྨོན་འདུན་དང་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ཐུགས་རྗེ་ཆེ་གནང་། ལགས་སོ། བཀྲ་ཤིས་བདེ་ལེགས། ལགས་སོ། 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 ཐུགས་རྗེ་ཆེ་གནང་། ལགས་སོ།